ཨ་ནི་དེ་ལུ་ཙན་གྱི་ཟམ་པ་སྐད་གྲགས་ཆེན་པོ་དེ་ལ་སླེབས་ཡོད། ང་ཚོ་བཀྲ་ཤིས་བདེ་ལེགས། ཐག་རིང་པོ་ནས་སྐད་གོ་མ་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ཤོད་ལ་སྒོ་དེ་ཞིག་ནས་ཁྱོ་ག་ངས་རྗེས་ལུས་ངང་པ་གཉིས། So cute. ད་ད་རིང་ང་གཉིས་འཆམ་འཆམ་ཞིག་འགྲོ་ཡ་ཡིན་པ་དེ་ནི་མ། ཨ་ནི་གོ་ལེ་དོ་ཏིང་གི་ཏིང་གི་ཆི་བོས། ང་ཚོ་བསྡད་ས་ནས་རི་ཨེན་ཌེ་ཏེས་ཁྲིད་ལས་ལ་ཆུ་ཚོད་1་ལྷག་འགྲོ་གི་རེད་ཆེ། ད་རིང་ཏེས་མགྱོགས་པོ་སླེབས་སོང་ལམ་ཁ་ལ། སར་པ་རའི་སི་རེད། ད་ལུ་ཙན་གྱི་རྒྱལ་ས་ནང་ལ་འཛུལ་སོང་། སྙིང་རྗེ་ལ། ད་ང་ཚོ་ལུ་ཙན་ལ་འཆམ་འཆམ་ད་ཡང་སེ་འགྲོ་གི་རེད་ར། ད་ཡིན་ནའི་ད་རིང་ཉིན་ཐོ་ཐུང་ཐུང་ཅིག་བཟོ་གི་ཡིན། ཁྱེད་རྣམ་པ་ལ་དེ། དེ་མེན་འདིར་ད་མང་ཆེ་དེ་ལ་སི་ཊེ་ཤན་དེ་འདུག་བ། དེའི་ཁ་སྤྲོད་དེར་ཕར་འགྲོ་ས་འགྲོ་ཕྱོགས་དཔེ་བདེ་པོ་རེད། འགྲོ་ཕྱོགས་བདེ་པོ་ཞེ་དྲག་ཡོད་རེད། རི་ལི་ནང་འགྲོ་བ་ཡིན་ན། ཊུ་རི་སི་ཕེབས་མཁན་ཡོད་ན་རོ། ཕྱི་ལོགས་ནས་ཨ་དེ་ཆག་པ་ཞིག་འདུག་པ། ཨ་ནི། པར་ཀིང་དེ་ཕྱིར་རོ། འདི་འདྲ་དོན་དུ་རོ་ལམ་སང་འདིར་ཉོ་ཆ་རྒྱག་ས་ལས། སི་ཊེ་ཤན་ཡ་ཡོད་ཆེན་པོ་རེད་ད་དེ། ཧེན་སི་མོག་མོག་དེ་སླེབས་སོང་། Welcome in Lucerne ཟེར། ད་དེ་ལུ་ཙན་གྱི་ཟམ་པ། ཤིང་གི་ཟམ་པ་དོ་དམ་ཁ་ཤར་རྒྱག་གོམ་པ་རྒྱག་ས་ཡོད་ར། སྐོར་ར་ཞིག་རྒྱག་འོ། 17. 18. August 1993། ཧོ། གི་ཟམ་པ་དེ་མེ་འབར། 1993་ལ། ཨ་ནི། ཟམ་པ་དེ་ཕ་གི་ཆ་ཚང་མེ་འབར་རེད། ག་འདྲ་རེད། ཨ་ནི་པིག་ཅར་ཇེ་ཇེ་ཆ་གཅིག་མེ་འབར། འདི་པར་རྒྱག་གོ། སི་ཀི་རིན་ཤོཊ། ཨོ་ཁེ། པར་དེ་འདྲའི་111་ནས་81་མེ་འབར་རེད། བྲིས་འདུག་བ་དེ་ལ། དེ་པར་ཁ་གཅིག་འདུག་བ། འདི་བ་དེ་ནི་མ་པར་མི་འདུག་བ། Help you out. That's nice, man. ཨ་ནི་དེ་ལུ་ཙན་གྱི་ཟམ་པ་སྐད་གྲགས་ཆེན་པོ་དེ་ལ་སླེབས་ཡོད། ང་ཚོ་བཀྲ་ཤིས་བདེ་ལེགས། ཐག་རིང་ཐ་ན་སྐད་གོ་མ་རེད། གོ་གི་འདུག་ཨ་ནི་དེ་པར་ཡིན་གྱི་འོན་ཏེ་སྒྲུང་བཤད་ཀྱི་པར། དེ་ལ་དོ་ཡང་བ་དེ་ནི་མ་མི་འདུག་དེ་ཚོ་མེ་འབར་ཡིན་ཟེར་བ། ཁ་ཤས་ཅིག་ཡོད་མ་རེད་ད། མེ་འབར་ར། སྟོང་པ་རེད། པར་ཚང་མ་བསྡོམས་ནས་111་ཡོད་རེད། པར་དེ་ཚོ་ན་ཉི་མ་སྒྲུང་རེད་ཞུ། 111་ནས་81་མེ་འབར་རེད། མེ་མེ་མཉམ་དུ་ཚིག་འདུག་ཉི་མ་ང་ཚོ་ཐེངས་མ་གཅིག་འགྲོ་དུས་ཟམ་པ་དེ་མེ་ཚིག་སྐྱོགས་ཀྱི་ཞིག་དེ་མཐོང་གི་འདུག་ཉི་མ་ངས་ལས་རོགས་ཉིན་འགྲོ་རོགས། ནག་པོ་འགྲོ་ཞིག་འདུག་ད་ཟམ་པ་བཟོས་ཚར་ཞིག་ཨ་ནི། ད་ལུང་པ་འདིའི་མི་མང་པོ་འདུག་ཀོ་རེ་ཡ། ས་རང་ངའི་ལ་ངའི་མི་དེ་ནས་མང་པོ་འདུག་ཨ་ནི་འོན་ཏེ་ལ་འགྲེལ་བཤད་དཔེ་ཡག་པོ་རྒྱག་སྐད་ཆུང་ང་ཞིག་ཏུ་རྒྱག་པ་དེ། དེ་འདྲའི་སྐད་ཆ་དེ་སྐད་ཆུང་ང་ཞིག་སྐད་ཆེན་པོ་རྒྱག་ཤོག་ར། དེ་འདི་མི་བྱེད་ཤིག་ད་དེ་དེ་དུ་རྔན་པ་ཉོ་ས། དེ་ལས་སྐད་ཆེན་པོ་རྒྱག་མ་ཐང་གི་སྒྲུང་འདི་བཤད་དུས་སྐད་ཆེ་སྟེ། སྒྲུང་འདི་བཤད་དུས་ང་རང་བཤད་ཐུབ་མི་འདུག་ག་ཅག་རྩེད་མོ་ལ་ཡིན། སྐད་ཐོག་ལ་དེ་འབྱོར་ཐུབ་མི་འདུག་དཔེ་ཡག་པོ་ལ། དེ་ཁག་པོ་འདུག་ཡིན་ན་ད་ལྟ་དེ་ནམ་རྒྱུན་ཡིན་ན་དེ་དབྱར་ཁ་ཆ་ཚང་དེ་མེ་ཏོག་བཞག་རེད། མེ་ཏོག་ཚང་མ་ད་ལྟ་དེ་ཆེ་བཞག་མི་འདུག་བཀོག་ཚར་ཤག་ར་དགུན་ཁ་ལ། མེ་ཏོག་ཡོད་ན་ཡང་འདི་ལ་སྙིང་རྗེ་མཐོང་ཡ་བྱོས། ད་ང་ཚོ་གཉིས་ཟམ་པ་ཕི་ནས་སླེབས་པ་གོམ་པ་རྒྱན་ཚུགས། འདུག་སེ་བྱས་ནས། ཟ་ཁང་དེ་སླེབས་ར་དྲན་གསོ་འདི་ཉི་མ་མི་འདི་དྲན་གྱི་འདུག་ང་ཚོ་ཨེ་ཤི་ཡ་མི་ལ་དགའ་པོ་ཞེ་དྲག་ཡོད་ས་མ་རེད། མ་རེད་མིན་ས་དེའི་སྐབས་དེ་ལས་ཀ་བྱེད་མཁན་དགའ་སྡུག་རྒྱག་ཡིན་གྱི་རོ་སྡུག་ཅག་འདྲ་པོ་ཅིག་ང་ཚོ་ལ་ག་ལ་རེད་ལམ་སང་། We don't have pizza and pasta ལབ་ཅིག་ལབ་སོང་ད། ང་ཁོང་ཁྲོ་ཟ་སོང་། ངས་ཀྱི་པི་ཙ་དང་པ་སི་ཊ་དགོས་ལབ་ཀྱི་འདུག་ཨེ་ལེ། ང་ཚོ་མི་དེ་གས་ལ་བསྡད་ས་དགོས་འདུག་ལབ་ཡིན་པ། ང་གཞུག་གུ་མར་ཐོན་ནས་ང་ཁོང་ཁྲོ་ཟ་སོང་། དེ་དུས་ངའི་ཨ་ཅག་ལ་ཟ་ཅེས་དངོས་གྲུབ། འདི་མ་ལབ་འདི་མ་ལབ་ལབ་སོང་། ཡང་ང་དྲང་པོ་བཤད་ཡིན། སོ་སོ་ནོར་འཁྲུལ་མེད་ན་ཨ་ནི་ལབ་དགོས་ཡ་སྐད་ཆ་ལབ་མཁན་དེ་ཡིན་པ་ཁོང་ཁྲོ་ཟ་ནས། འདི་རེད་ཤག་སྒྲོམ། ཟམ་པ་སྒང་ལ་མེ་ཏོག་ཡོད་མ་རེད། འཇོག་ཚ་བོ་འདྲ་ཞིག་འདུག་ད་རེས། ཤེས་ནམ་རྒྱུན་མེ་ཏོག་དེ་ཡ་ཡོད་སྐྱ་གི་རེད་པས། ད་སྤྱི་ཟླ་5་པ་ཙམ་ལ་བཞག་གི་རེད། དབྱར་ཁ་མེ་ཏོག་ཡོད་ཨ། ཝའོ། ད་དེ་རིང་གི་ཕ་གིའི་གངས་རི་འདི་ཚོ་ཅིག་གཟིགས་དང་། གངས་རི། གངས་རི་དཀར་པོ་དཀར་ས། ཝ་དེ་ལ་ཤིང་གི་ཟམ་པ་གཞན་དག་ཞིག་སླེབས་ཀྱི་ཡོད་པ། ཚོ་རྫ་ལ་ཡོད་རེད། མར་འགྲོ་རེད། ཕ་གི། ཡ་ཡ་ཕར་འགྲོ། ང་ཚོ་སྔོན་མ་ཟ་ཁང་ད་དུང་མར་འགྲོ་རེད། ད་ལྟ་བ་འདུག་སྔོན་མ་ང་ཚོ་ཟ་ཁང་དེ་ཕ་གི་ཡོད་པ་རེད། ཕེ་མི་ལི་ཕ་གིར་ང་ཚོ་རེ་སར་ཝེར་བྱས་བསྡད་ཡིན་པ། ཡ་ཕ་གིར། ཨ་ནི་དེ་བོ་ལ་ཡར་འཛུལ་འགྲོ་ར། ཁ་ལག་དཔེ་ཞིམ་པོ་རེད་ཕ་གི་ལ། གོང་དང་ཞིམ་པོ་རེད་ད་ཡ། ཨོ་པུས། ཟ་ཁང་མིང་ལ་ཨོ་པུས། ལང་ཀ་ཀ་ཤི། འདི་བོ་འཛུལ་རང་ཚོ་ཨལ་ཤི་ཏ། ཡར་འགྲོ་ས་འདུག་ཨ། ནི་ཕར་འགྲོ་ས་མི་འདུག་ཨ་ལས། ཡ་ད་དུང་གཅིག་འཛེག་དགོས་འདུག་ཨ། ཡ། ཨ་པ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 ། ཚོང་ཁང་སྒོ་ཕྱེ་ཡོད་ན་བ་ལིན་ཞིག་ཉོ་དགོས་བསམ་སོང་། Monsterkraftwerk, 220. Ja. 3 Gigawatt pro Stunde Strom. Ja. Seit 2012. Dann ist das schon. དེ་ཡང་འདི་སྐད་གོ་ས་མ་རེད། ཆུ་དེ་དེ་བྱས་ན་ཚོ། ཨ་ལས། ངོ་ཞིག་གོ་ཅི་ཡོད་ན་ཅི་མོ། གོ། ཕྲོན་ས་ཤོ། ཕྲོན་ས་ད་གོང་ཡོད་ཆེན་པོ་རེད་པས། ད་ངེད་ཀྱི་ཉི་མ་ལས་ཀ་བྱེད་ས་ཞིག་བསྟན་དགོས་རེད་བ། ང་ད་ལྟ་ཉི་མ་ཐེངས་མ་གཅིག་དགུན་ཁ་གཅིག་ལ་རེད། དེ་ལས་ཀ་བྱེད་མཁན་གཅིག་ག་ཆེ་རེད། ཁོང་ཚོ་མི་ཉུང་དྲགས་ཆེ། ང་དེ་འགྲོ་ཡིན་པ། ཨ་འོ་འདོད། ང་ཉི་མ་དེ་འགྲོ་སོང་ཉི་མ་གཉིས། ཧོ་ཊེལ་དེ་ཁོང་ཚོའི་ཕ་གིའི་ཟམ་པ་དེ་ཕར་ཕྱོགས་ངོས་ལ་ཧོ་ཊེལ་སླེབས་ཤག་ཕ་གིའི་ཉ། དེ་ཝི་ཀེན་ཅིག་ལས་ཀ་བྱེད་རེད་དེ་ལ། སྙིང་རྗེ་མོ་རེད། ཚོང་ཁང་ཆུང་ཆུང་བྱེད་རོ། དང་པོ་དེ་ལས་ཀ་བྱེད་སྐྱེ་དམན་གཅིག་དེ་དེ་རོ། གཞུག་གུ་ང་ལ་ཚོང་ཁང་སྒོ་རྒྱབ་བཅུག་ས་གཅིག་པོ། མི་ཞེ་དྲག་སླེབས་མི་འདུག་ཁོང་གིས་ད་ལྟ་རི་ཀོན་དེ་ལ་ད་མི་ཞིག་སླེབས་རེད། མི་ཞིག་སླེབས་རེད། ཀ་སི་ཊ་མར་སླེབས་རེད། སར་བིས། རེ་པ་ར་ཏུར་སར་བིས་ཡོད་རོ། དེ་ལ་འདི་ཞེ་དྲག་སླེབས་མི་འདུག་ང་ཚོ་འདྲ་བོ་དེ་འདྲ་ད་ལྟ་ཊུ་རི་སི་འདྲ་བོ་གཅིག་གཉིས་སླེབས་རོ། ཨ་ནི་འགྲོ་གི་འདུག་ད་རིང་ད་ཁོང་ཚོ་སྒོ་བརྒྱབ། ཁོང་བཟོ་གྲྭ་གི་ཅ་ལག་བ་ལེ། དེ་ནས་ད་ལྟ་ནད་ཡམས་ཀྱི་སྔོན་ལ་རེད། ནད་བིད་ལ་རུ་བྱེད་དེ་ཤི་ཀོ་བིད་ལ། ནད་ཡམས་ཀྱི་སྔོན་དེ་བ་ཅིག་ལ་ང་དེ་ལས་ཀ་བྱེད་རེད། ཉི་མ་གཉིས། མཚམས་མཚམས་ང་ཚོ་འདི་བཏང་གི་རེད། དེ་ལ་སྐྱིད་པོ་བྱུང་སོང་ད། ཁོང་ཚོའི་གི་འགྲོ་སོང་ཚང་མ་ཁོང་ཚོས་བཏང་གི་རེད་བ། ཧོ་ཊེལ་འདི་ཟམ་པ་འདི་ཕར་ཕྱོགས་ངོས་དེ་ཧོ་ཊེལ། ཧོ་ཊེལ་སླེབས་ཤག་ཡ་འགྲོ། ང་ཡོང་གོ། ཁྱེད་རང་བཞུགས་གོ་བཞུགས་གོ། I'm coming. ད་ག་སེ་སླེབས་ཞོར་ར་ཏིས་བི་ཌིའོ་རྒྱབ་ར། སྒོར་མོ་17། From the ovens arm. ང་ཚོ་ཁ་ལག་ལྔ་དེ་ཡོད་པ། ཕྱི་ལོགས་བསྡད་ཐུབ་ཡ་མི་འདུག་ཡ། རླུང་པོ་གྲང་མོ་འདུག་ཉི་མ་ཁ་ལག་འདི་ཟེར་ད་ག་རང་། Lutz Burger། རྒྱབ་ལ་ཆར་པ་རྒྱག་གི་ལབ་འདུག་ས། འདི་ཕྱི་ལོགས་འདི་སྙིང་རྗེ་ད། འོ་འདི་ཕ་གི་བསྡད་ཤག་ཟ་ཁང་ཡོད་ཤ་ཚ་བོ་འདུག་ཤུའེ་ཙི་དེ་ནས་གྲུ་གཟིངས་ཡོང་གི་འདུག་ཆེ། འདི་དེ་བོ་བསྡད་ཤག་ག་ལེ་ཁོ་རང་རྫིག་པོ་ཞེ་པོ་ཞིག་འདུག་པས། ག་ལེ་དཔེ་ཡག་པོ་མི་ལྟར་ན། ཞལ་ལག་མཉེས་པོ་གནང་དགོས་པས་ད་པོ་མ་ཟ་བོ་ཟ། ཨ་ནི་འོ་འདི་ལ་ཞིམ་པོ་བྱུང་སོང་། Mega fire. བ་ལི་གཙང་མ། ཧ། བ་ལི་གཙང་མ་དཔེ་ཞིམ་པོ་འདུག་ཞིམ་པོ་བྱུང་སོང་། བ་ལི་འདི་དམིགས་བསལ་བྱེད་དོ། ནང་གི་བ་ལི་འདུག་དོ། པི་ཙ་བྲོ། ཚ་པོ་བཟོས་བྱུང་། ཨ་ནི་ཤ་དེ། གོ་རིན་ད་ཞིམ་པོ་ཅིག་འདུག་ཏོག་ཏོག་ཅིག་ཨ་ནི་ཞག་རྩི་མེད་དོ། ཕེ་ཊི་འདི་མི་འདུག་ཨ། ཞག་རྩི་ཅིག་མེད། ཕྱུར་ར། ང་ཡིན་འདྲ་དགའ་པོ་ཡོད། ཤ་ཡིན་ན་ཤ་གཅིག་པོ་ཤ་དང་ཕྱུར་ར་མཉམ་དུ་མིག་སི་ཟེར་ན་དཀའ་ལས་འདུག་ཟེར་ཡ་ལ། གཙང་མ་གཙང་རྐྱང་དཔེ་ཞིམ་པོ་བྱུང་སོང་དེ། བི་ཡར་དེ་ཊེ་སི་ཅིག་དེ་ག་རེ་ལུང་པ་དེ་བཟོས་རྒྱུ་རེད་ལོ་ཚན་གྱི། ཁོ་རང་གི་མིས་བི་ཡར་རེད། ཁོ་རང་གི་བཟོས་རྒྱུ་རེད། ཁོ་རང་ལ་ན་དེ། ཟ་ཁང་རང་གི། ཟ་ཁང་དེ་གི་ཨ་ལ། ནི་ཏག་ཞིག་ཏོ་དེ་གང་ལོ་ཚན་གྱི་ཅིག་ཡིན་ཟེར། ཨུར་བྲོའི། མེད་པ་ཕའི། ཅིག་ཊེ་སི་ཅིག་འུར་ཚིག་ཏོ། ད་སྒོར་མོ་17་སྤྲད་རིན་ཆོག་ཤག་ལེ། ཨ་ནི་ཡ་གྲོ་ཚན་འགྲོ་ས་ཤི། པི་ལ་ཏུས། Yes, that's good. ད་ང་ཚོ་འདི་ནས་ཕར་འཆམ་འཆམ་ཏོག་ཙམ་འགྲོ་ཡ་རེད། ཆར་པ་མ་བརྒྱབ་སྔོན་ལ་རེད་བ། ཏོག་ཙམ་གྲང་མོ། རླུང་བུ་གྲང་མོ་འདུག་ཨ། འདི་ནས་ཕར་ཏོག་ཙམ་འགྲོ། ཆར་པ་རྒྱག་གི་མི་འདུག་སྐྱིད་པོ་འདུག་ང་ཚོ་ཤ་ཚ་ཞིག་ཨོ་ཉི་མ་ཏོག་ཙམ་ཏོག་ཙམ་དེ་ང་ཚོ་ལ་རྒྱ་ཤང་། ང་ཚོ་ལ་སར་པ་རའི་སི་རེད་ཤག་ལེ། བཀྲ་ཤིས་བདེ་ལེགས། ང་ཁྱེད་རང་རྒྱ་མེད། ང་རང་རྒྱ་དེ་ལ་སེམས་ཤིང་མི་དེ་ནི་ཕ་ད་བ་སི་ཏེ་སི་ཏེ། མང་ཆེ་མི་རོ་སི་ཊེ་ཤན་ནས་ཐོན་ཕ་ཟམ་པ་ངོ་འགྲོ། ཕ་གི་མང་དེ་འདུག་ཨ། ཚོ་ཞེ་དྲག་ཡོང་མ་རེད། དེ་ཚུར་སླེབས་དང་སྐྱིད་པོ་རེད་ད་གཞུང་མ་ནས་ཡང་རོ། དང་པོ་ཤིང་གི་ཟམ་པ་དེ་ནས་ཕར་འགྲོ། དེ་ནས་ཚུར་ཕེབས་ན་དེ་བསྡད་ས་དཔེ་སྐྱིད་པོ་ཡོད་རེད། དེ་ནས་ཕར་ད་དུང་འགྲོ་ས་ཡག་པོ་རེད། མ་ང་ལས་རོགས་ཉིན་དེ་ནས་ཚུར་ང་ཚོ་སླེབས་ནས། ཡ་བི་སི་ཀེཊ་དེ་ཟ་ཚར་སོང་། ཞིམ་མདོག་ཁ་པོ་འདུག་ད་ང་དང་སི་གི་རིན་ཊི་ཅིག་ང་ཡིན་པ། ཀོ་ཧྥི་ད་གཏོང་གི་ནོ་མ་སོང་ནང་ནས་བཏུང་ཚར་རེད་ལ་ཡིན། དེ། ཉི་མ་བསྟན་སྲིད་པས་ང་ཚོ་དེ་བསྡད་རོ། ཨ་ཧ། ཝ་ལ་ཨེས་དུ་བ་ཞིམ་མདོག་ཁ་པོ། ཡ། ཨེན་ཇོའི། ཨའི་སི་ཀྲིམ་འདི་ལས་ཨའི་སི་ཀོ་ཧྥི་འདི་འདི་རེད་རོ། སྒོར་མོ་14་རེད་ཤག་གོང་ནོར་མལ་རེད་ག་རེ། དངོས་གནས་ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་ཡ་མུ་སེམ་འདི་ལ་འགྲོ་གི་ལ། མུ་སེམ་འགྲོ་ལ་ཡིན་པ། ཁྱིམ་ཆེན་ལ་ད། ཕ་གི་གཅིག་འདུག་མུ་སེམ་ཆི། མོ་ཊ་པར་ཀིང་བཞག་ས་འདྲ་མི་འདུག་ད་གཙང་མ་ཞེ་པོ་ཞིག་འདུག་དྲི་མ་དེ་འདྲ་ག་གེ་མི་འདུག་ད་ནང་འགྲོ་ཡ་ཡིན་པ། སྐོར་ར་བརྒྱབ་ཚར་སོང་། ཉིན་གུང་རྒྱབ་ལ་ཆར་པ་རྒྱག་གི་རེད་ལབ་སོང་བ། ཆར་པ་རྒྱག་གི་རེད་ལབ་མ་རེད། ཨ་མ། ཨོ་ཡ་ནི། བརྙན་ཐུང་འདི་འདུག་སེ་བྱས་ནས་མཚམས་བཞག་ཡིན། འགྲོ་ཕྱོགས་བདེ་པོ་ཞེ་པོ་ཅིག་གངས་ཅན་ལྗོངས་ཀྱི་ང་ཚོ་ད་གིན་ཟ་ཁང་ཕེབས་ཀྱི་རེད། ལོ་ཚོ། རེད་རེད་ཁ་ལག་ཟ་ས། ཞོ་ལ་དམག་མི་རེད།